གཟའ་འཁོར་སྔོན་མའི་ནང་མི་མང་གིས་གཞུང་ལ་ངོ་རྒོལ་ཤུགས་ཆེའི་ཟིང་འཁྲུག་ལངས་ས་དབུས་ཨེ་ཤི་ཡའི་རྒྱལ་ཁབ་ཀ་ཛག་སི་ཐན་གྱི་སྲིད་འཛིན་ཀ་སམ་ཇོ་མཱ་ཏོ་ཀ་ཡེབ་ཡིས་གཟའ་མིག་དམར་ཉིན་རང་ཡུལ་གྱི་གྲོས་ཚོགས་ཐོག་གཏམ་བཤད་གནང་བའི་ནང་། ད་ཆ་དེར་ཆེད་འབོད་བྱས་པའི་ར་ཤི་ཡས་སྣེ་ཁྲིད་པའི་དཔུང་དམག་རྣམས་རིམ་བཞིན་ཉིན་གྲངས་10འི་ནང་ཕྱིར་འཐེན་གྲུབ་པ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་འདུག། རྡོ་སྣུམ་གྱིས་ཕྱུག་པའི་ཀ་ཛག་སི་ཐན་གྱི་མི་མང་གིས་ཁོང་ཁྲོ་སྟོན་མཁན་གྱི་གྲས་སུ་གཅིག་ནི་དབུལ་ཕྱུག་གི་བར་ཁྱད་ཇེ་ཆེ་ཡོད་པ་དེ་དང་། གཉིས་པ་དེ་ནི་སྲིད་དབང་སྒེར་གཅོད་པའི་འོག་རང་དབང་དམངས་གཙོ་མེད་པ་དེ་ཡིན་འདུག་པར། ད་རེས་ལས་ཐོག་སྲིད་འཛིན་ཁོང་གིས་གནད་དོན་དེ་ཚོ་ཤེས་རྟོགས་ཡོད་ལུགས་ཀྱིས་བྱས་ཉེས་ཀྱང་སུའི་ཡིན་མིན་ར་འཕྲོད་ཐབས་བྱས་པ་ལྟ་བུར། ར་ཤི་ཡའི་སྐད་ནང་གནང་བའི་གཏམ་བཤད་དེའི་ཐོག་ཁོང་གིས་ཡུལ་གྱི་སྲིད་འཛིན་གོང་མ་ལ་རྒྱུན་ལྡན་དང་མི་འདྲ་བའི་ཟུར་ཟའི་སྐྱོན་བརྗོད་གནང་སྟེ། Благодаря первому президенту Елбасы. ང་ཚོའི་ཡུལ་གྱི་ནང་ལ་ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་སྲིད་འཛིན་དང་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས། འདིར་རྒྱལ་སྤྱིའི་གནས་ཚད་དང་མཉམ་པའི་ཧ་ཅང་ཁེ་སྤོགས་ཅན་གྱི་ཁེ་ལས་སྡེ་ཚོགས་དང་། གཞན་ཡང་འབྱོར་ལྡན་པ་རིམ་པ་ཞིག་ཐོན་ཡོད་ཅེས་གསུངས་ཏེ། སྲིད་འཛིན་གོང་མ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཆེ་བསྟོད་མཚན་བཞེས་པ་བགྲང་བྱ་81ལ་ཕེབས་པ་ནུར་སུལ་ཏན་ན་ཛར་བྷ་ཡིབ་ཡི་སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་ལ་སྐྱོན་བརྗོད་གནང་པ་དང་སྦྲགས། ཁོང་གིས། Считаю, что пришло время отдать должное народу Казахстана. ད་ནི་ཀ་ཛག་སི་ཐན་གྱི་མི་མང་ཚོ་གུས་བཀུར་ཞུས་ཏེ། ཁོང་རྣམ་པར་འཆར་གཞི་ལྡན་པའི་སྒོ་ནས་རྒྱུན་དུ་རོགས་རམ་བྱེད་པའི་དུས་ལ་སླེབས་པར་ངས་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཏེ། མི་མང་གི་འཚོ་རྟེན་དང་དཔལ་འབྱོར་ཡར་རྒྱས་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡང་ཁོང་གིས་ཐོག་མ་ནས་ད་རེས་ཡུལ་ནང་ལ་སྤེལ་བའི་མི་མང་གི་ངོ་རྒོལ་ཁག་ནི་ཕྱི་ཕྱོགས་ནས་རྒྱབ་གཉེར་བྱས་པའི་འཇིགས་སྐུལ་དྲག་སྤྱོད་རུ་ཚོགས་ཀྱི་བྱས་ཉེས་ཡིན་པའི་སྐྱོན་བརྗོད་བྱས་པ་མ་ཟད། ཁོང་གིས་ངོ་རྒོལ་བར་ཞོད་འཇགས་གཏོང་རྒྱུར་ར་ཤི་ཡས་སྣེ་ཁྲིད་པའི་ཁུལ་དེའི་མཉམ་སྡོད་བདེ་འཇགས་དཔུང་དམག་རྣམས་འབོད་འགུག་བྱས་ཡོད་པ་རེད། Первое. Необходимо успешно завершить антитеррористическую операцию. བྱས་ཙང་ང་ཚོས་འཇིགས་སྐུལ་དྲག་སྤྱོད་པར་ཚར་བཅད་ནས། ཡུལ་ནང་ཁྲིམས་དང་སྒྲིག་འཛུགས་སླར་གསོ་བྱས་ཏེ། ང་ཚོའི་འབངས་མི་སེར་ཚོར་རང་དབང་ཐོག་འགྲོ་འདུག་དང་། བུ་ཕྲུག་ཚོར་ཞེད་སྣང་མེད་པའི་སྒོ་ནས་སློབ་སྦྱོང་སོགས་ངེས་པར་བྱེད་ཐུབ་པ་དགོས་ཀྱི་ཡོད་རེད་ཅེས་དང་། ད་ཆ་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་བྱ་བའི་འགོ་སྟོད་ཀྱི་ལས་དོན་ཁག་གྲུབ་པ་དང་། ས་ཁུལ་ཚང་མ་བརྟན་ལྷིང་ངང་གནས་ཡོད། དེ་འདྲའི་ཆ་ནས་ད་རེས་ཆེད་འབོད་བྱས་པའི་ཞི་བདེ་དཔུང་དམག་རྣམས་རིམ་བཞིན་ཕྱིར་འཐེན་བྱས་ཏེ། ཉིན་གྲངས་10འི་ནང་ལ་ཀ་ཛག་སི་ཐན་ནས་ཐོན་གྲུབ་པ་བྱེད་ཀྱི་རེད་ཅེས་གསུངས་འདུག། དེ་ཡང་སྲིད་འཛིན་ཏོ་ཀ་ཡབ་ཡིས་ད་རེས་མི་མང་གི་ངོ་རྒོལ་ཁག་ཕྱི་ཕྱོགས་ཀྱི་འཇིགས་སྐུལ་རུ་ཚོགས་ཀྱིས་ངན་སྐུལ་བྱས་པ་ཡིན་ལུགས་བརྗོད་པའི་ཐོག་ལ། ད་བར་དཔང་རྟགས་ར་འཕྲོད་པའི་གནས་ཚུལ་གང་ཡང་ཐེར་འདོན་བྱུང་མེད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།